Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱིས་བཀའ་སྤྱི་ཟུང་འབྲེལ་གྱི་ཐོག་ནས་རྒྱལ་ཚོགས་ལ་བླ་རུང་སྒར་གྱི་སྲུང་སྐྱོབ་དགོས་པའི་ཛ་དྲག་གི་འབོད་སྐུལ་ཞིག་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་བའི་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་བྱས་པའི་བོད་མི་ཁག་ཅིག་གློད་གྲོལ་དང་། ཡང་རྔ་པའི་ནང་ལ་བོད་མི་སེར་སྐྱ་10ལྷག་ཙམ་ཞིག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་དང་། ཨ་མི་རི་ཀའི་རྡོ་སྣུམ་འདྲེན་གཏོང་གི་སྦུག་ལམ་གྱི་ལས་གཞི་རྒྱ་ཆེ་ཞིག་ལ་གདོད་མའི་མི་མང་ཚོས་ངོ་རྒོལ་བྱས་པའི་རྐྱེན་གྱིས་ལས་གཞི་དེ་ལ་འགོག་རྐྱེན་འཕྲད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་དབུས་གཞུང་བློན་ཆེན་ལྷན་ཚོགས་ཀྱི་འགོ་འཛིན་མི་སྣ་བསྐོ་གཞག་ལྷག་འཕྲོས་དེ་དག་གང་མྱུར་གནང་རྒྱུའི་གསལ་བསྒྲགས་གནང་བ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་བསོད་ནམས་བསྟན་འཕེལ་ལགས་རྣམ་གཉིས་ཀྱིས། བོད་ཀྱི་ནང་ལ་གནས་སྟངས་སྤྱི་དང་ལྷག་པར་དུ་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་རྣམས་ཕྱིར་འབུད་གཏོང་བ་སོགས་ཀྱི་དམ་དྲག་གི་ཛ་དྲག་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་ལྷན་ཚོགས་ཀྱིས་ཐུགས་ཁུར་ཆེ་བཞེས་གནང་དགོས་པའི་འབོད་སྐུལ་གྱི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། Recent months have seen hugely concerning reports of mass expulsions of Tibetan Buddhist monks and nuns. ད་ལྟ་གོང་དུ་གཟིགས་པ་ལྟར་ཕྱི་ཟླ་12པའི་ཚེས་5ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་པའི་བརྙན་འཕྲིན་ཞིག་གཟིགས་འབུལ་ཞུས་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་རྣམ་གཉིས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་སྲིད་གཞུང་གི་འོག་ལ་བོད་ཀྱི་ནང་ལ་གནས་སྟངས་སྤྱི་དང་ལྷག་པར་དུ་ཉེ་ལམ་གསེར་རྟ་བླ་རུང་སྒར་གྱི་ནང་བསྟན་སློབ་གླིང་དུ་རྒྱ་ནག་སྲིད་གཞུང་གི་སྲིད་བྱུས་བཀོད་སྒྲིག་གི་འོག་ལ་སློབ་གཉེར་བ་དང་གྲྭ་བཙུན་གྱི་གྲངས་འབོར་ཉུང་དུ་གཏོང་རྒྱུ་དང་། སློབ་གཉེར་བ་རྣམས་ཀྱི་བཞུགས་གནས་གཏོར་བཤིག་དང་བཙན་དབང་གི་ཐོག་ནས་ཆོས་སྒར་ནས་ཕྱིར་འབུད་བཏང་བ་སོགས་བྱེད་བཞིན་པའི་ཛ་དྲག་གནས་ཚུལ་ངོ་སྤྲོད་དང་འབྲེལ། རྒྱལ་ཚོགས་སུ་རོགས་སྐྱོབ་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བླ་རུང་སྒར་གྱི་གནས་སྟངས་འདི་ལ་བརྟེན་ནས་བོད་སྤྱི་ཡོངས་ཀྱི་ནང་ལ་བོད་མིའི་ཆོས་དད་རང་དབང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དམ་དྲག་ཇེ་ཆེར་འགྲོ་ཉེན་དང་། ལྷག་པར་དུ་བོད་ཀྱི་ནང་ལ་དེ་སྔའི་རིག་གནས་གསར་བརྗེའི་དུས་ཟིང་འདི་བསྐྱར་ལངས་བྱེད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཡང་ཆགས་ཡོད་ཅེས་གསུངས་ཡོད་པ་རེད། ད་འདི་ཡོང་དུས་ང་ཚོ་ཞུ་ཡ་གཙོ་བོ་ག་རེ་ཞུ་དགོས་ཟེར། བླ་རུང་སྒར་ཆགས་སྟངས་འདི་ཡིན་པས་ཡིན་ནའི་ཡང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་དེ་ཁ་སོ་ཐོག་མ་དེ་ལ་ཨ་ནི་འགོ་འཛུགས་གནང་བ་རེད། དེ་ཡིན་ནའི་ཡང་བཙུན་མ་དང་དགེ་འདུན་ཞུ་ས་འདི་ནང་ལ་རྒྱ་རིགས་ཡོད་རེད། ཕྱི་རྒྱལ་མི་ཡོད་རེད། ཁོ་རང་ཚོ་རང་གི་གྲྭ་ཤག་དང་བཙུན་མའི་ཤག་དེ་སོ་སོ་བརྒྱབ་བཞག་པ་རེད་མ་གཏོགས། ཨ་ནི་དགོན་པ་རང་ནས་མཐུན་འགྱུར་སྦྱར་བྱས་བརྒྱབ་བཞག་པ་དེ་ནི་གང་ཡིན་མ་རེད། དང་དུ་བླངས་ནས་ཆོས་དད་རང་དབང་ཡོད་པ་ཡིན་ན་དང་དུ་བླངས་ནས་སོ་སོ་གི་གྲྭ་ཤག་ལས་ཤག་བརྒྱབ་བཞག་པ་འདི་གཏོར་བཤིག་བཏང་ཡོང་དུས་སྒང་ལ་འདི་ཚད་དང་བརྒལ་བ་ཆགས་བསྡད་ཤག་འགྲོ་བ་མིའི་ཐོབ་ཐང་དང་མཐུན་གྱི་མི་འདུག་བྱས་བྱས་ད་ཞུ་ཡ་གཙོ་བོ་འདི་རེད། འདི་ནས་དམིགས་བསལ་བཙུན་མ་གསུམ་གྱིས་ཨ་ནི་སོ་སོ་གི་རྩ་ཆེ་བའི་ཨ་ནི་སྲོག་འདི་ཡིན་པ་དེ་བཅད་ཡོང་དུས་སྒང་ལ་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ཕྱི་ལ་ཡོད་བོད་མི་ཚོ་གིས་ཅིག་སེམས་ཀྱིས་མ་བཟོད་བྱས་ཨ་ནི་ད་ལན་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ཞེས་ཞུ་དགོས་གཙོ་བོ་དེ་ཡིན་ལགས། ཡང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས། རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་དང་དྲག་གནོན་གྱི་དབང་སྒྱུར་བྱས་ཏེ་ལོ་ངོ་60ཙམ་སོང་བའི་དུས་རིང་འདི་ལ། བོད་མིའི་རང་དབང་ཐོབ་ཐང་གི་གནས་སྟངས་སྤྱི་དང་ལྷག་པར་དུ་ཆོས་དད་རང་དབང་དང་། རང་གི་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་དོན་དུ་འཐབ་རྩོད་གནང་མཁན་ཚོ་ལ་ཁ་བྲལ་བའི་མིང་འདོགས་དང་། ཆབ་སྲིད་ཀྱི་ཐད་ལ་རྒྱལ་ཁབ་མགོ་རྟིང་སློག་ཐབས་ཟེར་བ་སོགས་ཀྱི་ཉེས་འཛུགས་འདྲ་མིན་གྱི་འོག་ལ། བོད་མི་བཙོན་འཇུག་དང་ཐ་ན་དམར་གསོད་གཏོང་བ་སོགས་ཀྱི་གནས་སྟངས་རྒྱུན་མཐུད་ཀྱི་འོག་ལ། དེང་སྐབས་བླ་རུང་སྒར་ལྟ་བུ་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་གཙོ་ཆེན་འདིའི་ཐོག་ལ་དམ་དྲག་བྱེད་བཞིན་པའི་ཛ་དྲག་གནས་སྟངས་འདི་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེ་འདི་དེ་འདྲ་གི་ཐོག་ནས་ད་ལྟ་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ཧ་ཅང་གི་ད་ཅིག་བོད་ནང་གི་གནས་སྟངས་ཚང་མ་ལོ་ལ་ཡང་སེམས་འཚབ་ཡོད་པ། ལྷག་པར་དུ་ད་ལྟ་འགྲོ་བཞིན་པའི་བླ་རུང་སྒར་གྱི་གནས་སྟངས་ཐོག་ལ་ཡིན་ན་ང་ཚོ་སེམས་འཚབ་ཡོད་པ་དང་། དེ་ག་ནང་བཞིན་གྱི་ད་རྒྱལ་སྤྱིའི་གི་སྒྲིག་འཛུགས་དང་མཉམ་འབྲེལ་རྒྱལ་ཚོགས་མཚོན་པའི་གི་རྒྱལ་སྤྱིའི་གི་སྒྲིག་འཛུགས་ཚང་མས་འདིའི་ཐོག་ལ་དོ་སྣང་གནང་དགོས་ཡ་དེ་ང་ཚོ་ངོས་ནས་རེ་བ་དང་འབོད་སྐུལ་ཞུ་གི་ཡོད་རེད། དེ་ནི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ད་ང་ཚོ་བོད་མི་རེ་ངོ་རེ་ནས་ད་དེ་ཚོ་ཐོག་ལ་དོ་སྣང་གནང་ནས་སེམས་ཁུར་བྱེད་དགོས་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་འདི་ད་ང་ཚོ་རིང་མིན་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་ད་ལས་འགུལ་རིམ་པས་སླེབས་ཡོང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གཞུང་གིས་བླ་རུང་སྒར་གྱི་གྲྭ་བཙུན་སློབ་གཉེར་བ་རྣམས་ཆོས་སྒར་ནས་ཕྱིར་འབུད་གཏོང་བ་མ་ཟད། བཙོན་འཇུག་བྱས་པ་དང་། དེ་བཞིན་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ་དང་། ཐ་ན་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། བཙུན་མ་རྣམས་ལ་བཙན་དབང་གི་ཐོག་ནས་དམག་ཆས་གོན་བཅུག་སྟེ། གླུ་གར་འཁྲབ་བཅུག་པ་སོགས་ནི། རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བྱེད་རྒྱུའི་གཏན་འབེབས་ཀྱི་སྲིད་བྱུས་ཤིག་ཡིན་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་གྱིས་ང་ཚོར་རོགས་སྐྱོབ་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། བཀའ་སྤྱི་ཐུན་མོང་ནས་འབོད་སྐུལ་ཞུ་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་Prince Zayed ལ་ཨ་ནི་ཁོང་སྔོན་མ་གསུངས་ཡོད་རེད། ཁོ་རང་འདི་དུས་ཁོ་རང་འདི་འགན་འཁུར་བ་དང་ཨ་ནི་བོད་ནང་ལ་ཕེབས་ཡ་འདི་ཨ་ནི་གལ་ཆེ་ཤོས་བརྩི་གི་ཡིན་ཞེས་གསུངས་པ་ལྟར། ཁོ་རང་གི་Prince Zayed གིས་གསུངས་པ་ལྟར་ངེས་པར་དུ་ཨ་ནི་བོད་ནང་ལ་གང་མགྱོགས་ཕེབས་རོགས་གནང་། བོད་ནང་གི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་རྟོག་ཞིབ་གནང་རོགས་གནང་། དམིགས་བསལ་ཨ་ནི་བླ་རུང་སྒར་དང་ཨ་ནི་གཡའ་ཆེན་སྒར་གྱི་གནས་སྟངས་ཐོག་ནས་ཞིབ་འཇུག་གནང་རོགས་གནང་ཞེས་ཞུ་ཡ་དང་། སྤྱི་ཟླ་12ཀྱི་ཚེས་10ཉིན་མོ་དེ་བཀའ་སྤྱི་གཉིས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ང་ཚོའི་གི་སྲུང་བརྩི་བྱེད་པའི་སྐབས་ལ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་འབྲེལ་བ་ཡོད་པའི་གི་ལྷན་ཁང་ཁག་དང་ཨ་ནི་གནད་ཡོད་མི་སྣ་ཁག་ལ་ཡིན་གཅིག་མིན་གཅིག་སྙན་ཞུ་དེ་འབྱོར་དགོས་ཀྱི་འདུག། འཛམ་གླིང་གི་ནང་ལ་ནང་ཆོས་སློབ་གཉེར་གྱི་བསྟི་གནས་ཁང་ཆེས་རྒྱ་ཆེ་ཤོས་དང་ཡོངས་གྲགས་ཅན་གསེར་རྟ་བླ་རུང་སྒར་དུ་དགེ་འདུན་པ་དང་བཙུན་མ། དེ་བཞིན་སློབ་གཉེར་བ་སོགས་ཁྲི་གཅིག་ལྷག་ཙམ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། འདི་ལོ་2016གི་ཕྱི་ཟླ་7པའི་ནང་ལ་རྒྱ་ནག་དབུས་གཞུང་གི་སྲིད་བྱུས་བཀོད་ཁྱབ་ཀྱི་འོག་ལ། ཆོས་སྒར་འདི་ནས་བོད་མི་གྲྭ་བཙུན་5000ཙམ་ཕྱིར་འབུད་གཏོང་རྒྱུའི་ལས་དོན་ཞིག་འགོ་འཛུགས་བྱས་པ་ནས་བཟུང་། ད་ཆ་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། གྲྭ་བཙུན་རྣམས་ཀྱི་བཞུགས་གནས་གྲྭ་ཤག་བརྒྱ་ཕྲག་མང་པོ་རྩ་མེད་གཏོར་བཤིག་དང་། གྲྭ་བཙུན་སྟོང་ཕྲག་མང་པོ་བཙན་དབང་གི་ཐོག་ནས་ཕྱིར་འབུད་བཏང་བའི་དམ་དྲག་གི་ལས་དོན་དེ་དག་མུ་མཐུད་སྤེལ་བཞིན་པ་རེད། དེར་བརྟེན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དམིགས་བསལ་བླ་རུང་སྒར་གྱི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཉེ་ཆར་ཕྱི་ཟླ་10པའི་ཚེས་19འི་ཉིན་མོ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱལ་སྤྱིའི་ཉིན་མོ་ཞེས་པ་དེར། འཛམ་གླིང་ཡོངས་ཀྱི་ནང་ལ་གྲོང་ཁྱེར་ཆེ་ཁག་20ལྷག་ཙམ་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བའི་སྒྲིག་འཛུགས་180ལྷག་ཙམ་ཞིག་གིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ཛེད་ཨལ་ཧུ་སེན་ལ། བླ་རུང་སྒར་གྱི་ཐོག་ལ་གཏོར་བཤིག་དམ་དྲག་གི་གནས་ཚུལ་དེ་དག་ངོ་སྤྲོད་དང་འབྲེལ། རྒྱལ་ཚོགས་ཀྱིས་བོད་མིར་རོགས་རམ་མགོན་སྐྱོབ་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་འདི་དག་མཚམས་འཇོག་ཡོང་རྒྱུར་རྒྱ་ནག་སྲིད་གཞུང་གི་ཐོག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ལོ་ངོ་གསུམ་ཙམ་གྱི་སྔོན་དུ་བོད་མདོ་སྨད་རྔ་པའི་ནང་ལ་བོད་མི་དཀོན་མཆོག་ཚེ་བརྟན་གྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་སྟེ་འདས་གྲོངས་སོང་བའི་གནས་ཚུལ་དེ་དང་འབྲེལ་ཐོག་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་བྱས་པའི་བོད་མི་གཉིས་ཉེ་ཆར་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། ཡང་བོད་མདོ་སྨད་རྔ་པའི་ནང་ལ་ས་གནས་ཁྲིམས་ཁང་ཞིག་གིས་བོད་མི་སེར་སྐྱ་ཕོ་མོ་10ལྷག་ཙམ་ཞིག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མདོ་སྨད་རྔ་པ་ནས་རང་ལུས་མེར་སྲེག་གི་ངོ་རྒོལ་དང་འབྲེལ་བ་ཡོད་པའི་ཆབ་སྲིད་བཙོན་པ་སྒྲོལ་མ་མཚོ་དང་དཀོན་མཆོག་བློ་གྲོས། མི་ལོ་གསུམ་རིང་གི་བཙོན་འཇུག་དུས་ཡུན་ཚང་སྟེ་རང་གནས་སུ་ཕྱིར་ལོག་བྱས་སྐབས། ས་གནས་ཡུལ་མི་དང་རྒྱབ་སྐྱོར་བ་ཚོས་དགའ་བསུའི་ཁ་བཏགས་བཏང་འདུག། ཆབ་སྲིད་བཙོན་པ་སྒྲོལ་མ་མཚོ་དང་དཀོན་མཆོག་བློ་གྲོས་ལགས་ཕྱི་ཟླ་12ཀྱི་ཚེས་4གཟའ་ཉི་མའི་མཚན་མོར་གློད་གྲོལ་བཏང་འདུག། སྒྲོལ་མ་མཚོ་ནི་རང་ལོ་33ཙམ་ཡིན་པ་དང་། ཕྲུ་གུ་བུ་མོ་ལོ་14ཅན་མིང་ལ་ཚུལ་ཁྲིམས་སྒྲོལ་མ་ཟེར་བའི་ཨ་མ་ཡིན་པ་དང་། རྔ་པ་རྫོང་རྨེ་རུ་མའི་ཕ་དགེ་རིག་དང་མ་དོན་མགོ་གཉིས་ཀྱི་ཁྱིམ་ཚང་ནས་ཡིན་ཞིང་། ད་ལྟའི་ཆར་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་སྐྱོ་རུ་ཕྱིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་ཨོ་སི་ཀྲི་ལི་ཡ་ནས་ཁོང་གི་བུ་སྤུན་རྨེའུ་དཀོན་རྒྱམ་ལགས་ཀྱིས་གསུངས་ཡོད། ད་ལྟ་གི་ཅིག་བསམ་བློ་ཆ་ཚང་བཏང་སྟངས་དེ་དེ་ཅིག་མི་གི་ནང་ལོགས་ཀྱི་མི་རང་གི་བཙོན་རོགས་དེ་ཚོ་སེམས་ཁུར་བྱེད་ཡ་འདྲ་བོ་དང་། ཨ་ནི་ཅིག་གུང་ཁྲན་ཚན་ན་གཉིད་མི་ཁུག་ཡ་འདྲ་བོ་དང་། ཨ་ནི་ཅིག་ནམ་རྒྱུན་དང་མི་འདྲ་བ་ཅིག་མགོ་ཡི་འཁོར་བ་དང་། ང་ཚོ་གི་མགོ་ན་ཡ་འདྲ་བོ་དང་། མགོ་ཡི་འཁོར་བ་དང་། ཨ་ནི་ཁ་ལག་མང་པོ་འཇུ་མ་ཐུབ་ཡ་འདྲ་བོ་དང་། ཨ་ནི་སྔོན་མ་འདྲ་བོ་ཡིན་ན་མོ་གཟུགས་པོ་ཡི་གནས་སྟངས་དེ་ཚོ་དཔེ་ཡག་པོ་ན་ན་ས་ཟིག་ག་གེ་ཡོད་མ་རེད། ད་ཨ་ནི་ད་ལྟ་གི་ཅིག་གཟུགས་པོ་གནས་སྟངས་དེ་ཚོ་དཔེ་སྐྱོ་བོ་ཆགས་འདུག་ནི། ད་ང་ཚོས་འདི་ཚོ་ཚོད་དཔག་བྱེད་ཡ་ཡིན་ན། ད་མོ་རང་གི་ཐག་ཉེ་ཤོས་ང་ཚོའི་ནང་མི་ཚོ་སོ་སོས་བཤད་གི་འདུག། ད་ནི་ད་ཅིག་མོ་གི་ཅིག་སྐད་ཆ་བཤད་སྟངས་རེད། ཅིག་བསམ་བློ་བཏང་སྟངས་རེད། མང་པོ་ཟིག་གི་སྒང་ལ་རང་བཞིན་གི་ཕོག་ཐུག་བཏང་ཞོར་དུ། སྒྲོལ་མ་མཚོ་ལགས་བཙོན་འཇུག་མ་བྱས་སྔོན་གཟུགས་པོའི་གནས་སྟངས་ཡག་པོ་ཡོད་ཀྱང་། འཛིན་བཟུང་འོག་ཚུད་པ་ནས་མནར་གཅོད་ཕོག་འདུག་པ་དང་། ལོ་གསུམ་གྱི་རིང་མེན་ཡང་བཙོན་ཁང་དུ་ཚུད་པའི་སྐབས། གཤག་བཅོས་དགོས་པའི་སྐོར་གླེང་སློང་བྱུང་ཡོད་པ་རེད། ཁོང་གིས་རང་ལུས་མེར་སྲེག་གིས་སྐུ་ཕུང་སྐྱེལ་རོགས་བྱས་པ་དེ་ལ་མི་བསད་པའི་ནག་ཉེས་བཙུགས་ཡོད་ཀྱང་། ཁོ་རང་གིས་ཁྲིམས་ཁང་ནང་ཉེས་འཛུགས་ངོས་ལེན་བྱས་མེད་པ་རེད། སྒྲོལ་མ་མཚོ་དང་དུས་མཉམ་དུ་དཀོན་མཆོག་བློ་གྲོས་ལགས་གློད་གྲོལ་བཏང་འདུག་ཀྱང་། དེང་སྐབས་ཁོང་གི་སྐུ་གཟུགས་གནས་སྟངས་ཇི་འདྲ་ཆགས་ཡོད་པའི་སྐོར་གནས་ཚུལ་གསལ་པོ་ཞིག་ཐོན་མ་སོང་། 2013ལོར་མདོ་སྨད་རྔ་པ་རྨེ་རུ་མའི་གསེར་སྡེ་ནས་དཀོན་མཆོག་ཚེ་བརྟན་གྱིས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བྱས་པའི་སྐབས། ཉེན་རྟོག་པས་ངོ་རྒོལ་གྱི་རྣམ་པ་མེད་པ་བཟོ་ཐབས་བྱས་པ་དང་། གཞུང་དང་མི་མང་དབར་གདོང་ཐུག་དུས་ཡུན་ཆུ་ཚོད་1ཙམ་བྱུང་བ་མ་ཟད། རང་ལུས་མེར་སྲེག་གནང་མཁན་གྱི་བཟའ་ཟླ་དང་སྒྲོལ་མ་མཚོ། དཀོན་མཆོག་བློ་གྲོས་གཙོ་བྱས་པའི་ས་གནས་ཀྱི་བོད་མི་བཅུ་གྲངས་ཤིག་འཛིན་བཟུང་འོག་ཚུད་ཡོད་པ་རེད། དཀོན་མཆོག་ཚེ་བརྟན་ལགས་རང་ལུས་མེར་སྲེག་བཏང་པའི་སྐབས་སུ་རང་ལོ་30ཙམ་ཡིན་པ་དང་། ཕྲུ་གུ་གཉིས་ཀྱི་ཕ་ཡིན་པ་དང་། 2008ལོར་ལྷ་སའི་ཞི་བའི་ངོ་རྒོལ་དུ་ཞུགས་མྱོང་ཡོད་འདུག། 2013ལོར་མདོ་སྨད་རྔ་པ་གཙོ་བྱས་པའི་བོད་ས་ཁུལ་ནས་རང་ལུས་མེར་སྲེག་གི་ངོ་རྒོལ་བོད་མི་27གྱིས་བྱས་པ་མ་ཟད། སྔ་ཕྱིར་རང་ལུས་མེར་སྲེག་གི་ངོ་རྒོལ་ཆེས་མང་ཤོས་བྱུང་ཡུལ་ནི་རྔ་པ་རྫོང་ཆགས་ཡོད། གཞན་ཡང་མདོ་སྨད་རྔ་པ་རང་སྐྱོང་ཁུལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁ་སང་ཕྱི་ཟླ་12ཀྱི་ཚེས་6ཉིན་རྔ་པའི་སེར་སྐྱ་ཕོ་མོ་10ཙམ་ལ་ལོ་5ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། རྒྱ་གར་རྡ་རམ་ས་ལའི་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པས་གསུངས་ན། རྔ་པ་ཀིརྟི་དགོན་པའི་གྲྭ་འབྲུག་སྒྲ་རང་ལོ་50་སོན་པ་ཁོང་ལ་ལོ་14་རིང་གི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་བཙོན་འཇུག་གི་དུས་ཡུན་རིང་ཤོས་བཅད་པ་དེ་ཆགས་འདུག་ཁོང་ནི་ལོ་གཅིག་གི་སྔོན་ལ་རང་ཤག་ནས་བཙན་ཁྲིད་བྱས་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཡོད། གནས་ཚུལ་ཡོང་ཁུངས་ཀྱིས་ཤེས་ཐུབ་པ་ནི། ཁོང་གིས་གོང་ས་རྒྱལ་བ་རིན་པོ་ཆེའི་གྱ་སྟོན་སྐབས་རྔ་པའི་མི་མང་གི་སྤྲོ་སྐྱིད་གོ་སྒྲིག་བྱས་པའི་དོགས་གཞིའི་འོག་འཛིན་བཟུང་འོག་ཚུད་ཡོད་འདུག་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་རང་ལོ་44་སོན་པ་ཁོང་ལ་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་ཡང་དེ་སྔོན་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ནི། གོང་ས་མཆོག་གི་གྱ་སྟོན་སྐབས་སྐད་འཕྲིན་ནང་གོང་ས་མཆོག་ལ་ཞབས་བརྟན་གསོག་སྒྲུབ་ཐོ་ལེན་སའི་ཚོགས་པ་བཙུགས་པའི་དོགས་གཞིའི་འོག་འཛིན་བཟུང་འོག་ཚུད་ཡོད་འདུག་ད་དུང་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་དགེ་འཕེལ་རང་ལོ་29་ཡིན་པ་ཁོང་ལ་ལོ་12་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ལ། ཁོང་ནི་ལོ་སྔོན་མའི་ཕྱི་ཟླ་11་གི་ཚེས་30་མཚན་མོར་དགོན་པའི་ཤག་ནས་བཙན་ཁྲིད་བྱས་པ་ནས་ཟླ་བ་གཅིག་ཙམ་གྱི་སྔོན་བར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཁོང་ནི་ཆབ་སྲིད་བཙོན་ཟུར་ཞིག་ཡིན་འདུག་རྔ་པ་ཀིརྟི་དགོན་པའི་གྲྭ་བློ་གྲོས་རང་ལོ་41་ཡིན་པ་ཁོང་ལ་ལོ་9་ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག་ལ། ཁོང་ནི་ལོ་སྔོན་མའི་ལོ་མཇུག་ཙམ་ལ་དགོན་པའི་ནང་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་ཀྱང་། ད་བར་ཁོང་གང་དུ་ཡོད་མེད་ཀྱི་གནས་ཚུལ་གསལ་པོ་མེད་པ་དང་། ཁོང་ཡང་ཆབ་སྲིད་བཙོན་ཟུར་ཞིག་ཡིན་པ་དང་། གནའ་དེང་གི་རི་མོའི་སྒྱུ་རྩལ་ལ་མོས་པ་ཆེ་བའི་རི་མོ་བ་ཞིག་ཡིན་འདུག་བོན་སྒོ་སྐྱིད་རང་ལོ་48་ཡིན་པ་དང་། ཁོང་ལ་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་ལོ་གཅིག་གི་སྔོན་ལ་འཛིན་བཟུང་བཙན་ཁྲིད་བྱས་ཡོད་ཀྱང་། གར་ཡོད་ཀྱི་གནས་ཚུལ་གསལ་པོ་ཞིག་ཆགས་མེད་པ་དང་། ཁོང་གིས་གོང་ས་རྒྱལ་བ་རིན་པོ་ཆེའི་གྱ་སྟོན་སྐབས་ཨ་མདོ་རྔ་བར་མི་མང་གི་སྤྲོ་སྐྱིད་སོགས་གོ་སྒྲིག་བྱས་པའི་དོགས་གཞིའི་འོག་འཛིན་བཟུང་འོག་ཚུད་ཡོད་འདུག་ད་དུང་ཨ་ཀྱཱ་ཀྱཱ་རང་ལོ་35་ཡིན་པ་ཁོང་ལ་ལོ་5་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། འཛིན་བཟུང་བྱས་པའི་དུས་ཚོད་སོགས་གནས་ཚུལ་གསལ་པོ་ཞིག་ཤེས་ཐུབ་མེད་པ་དང་། 2011་ལོར་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་འོག་ཚུད་དེ། ལོ་3་ལྷག་བཙོན་འཇུག་ཁྲིམས་ཐག་བཅད་པའི་ཆབ་སྲིད་བཙོན་ཟུར་ཞིག་ཡིན་འདུག་ད་དུང་ཏཱ་རེ་ལ་ལོ་8་དང་། ཙནྡྲ་ཞུ་བར་ལོ་8། ཚུལ་ཁྲིམས་ལ་ལོ་6་བཅས་ཀྱི་ཁྲིམས་ཐག་བཅད་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་སོང་། ཨ་མི་རི་ཀའི་གཞུང་གིས་ཨ་སྒོར་ས་ཡ་མང་པོ་གནས་པའི་རྡོ་སྣུམ་འདྲེན་གཏོང་གི་སྦུག་ལམ་གྱི་ལས་གཞི་རྒྱ་ཆེ་ཞིག་ལ། ཨ་མི་རི་ཀའི་ཡུལ་ཐག་གདོད་མའི་མི་རིགས་ཀྱི་ཚོ་པ་ཞིག་གིས་ཁོང་ཚོའི་ཕ་མེས་ཀྱི་ས་གནས་བརྒྱུད་ནས་ལས་གཞི་དེ་འཛུགས་རྒྱུ་ལ་ངོ་རྒོལ་ཤུགས་ཆེ་བྱས་པའི་རྗེས་སུ། ཨ་མི་རི་ཀའི་གཞུང་གིས་མཐའ་མ་ལས་གཞི་དེ་ལ་འགྱུར་བ་གཏོང་དགོས་བྱུང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་གི་ཁྱབ་ཁོངས་དམག་སྡེ་ཚན་གྱིས་རྡོ་སྣུམ་གྱི་སྦུབས་མདོང་འབྲེལ་ལམ་འདྲུ་རྒྱུའི་འཆར་གཞི་ཕྱིར་འཐེན་བྱས་པ་ཁྱབ་བསྒྲགས་བྱུང་མཚམས་ནས། ངོ་རྒོལ་བའི་ཟློས་གར་དུ་གཏམ་བཟང་དེ་བཤད་དེ་དགའ་བསུ་ཞུས་ཡོད་པ་རེད། ཨ་མི་རི་ཀའི་གདོད་མའི་ཚོ་པ་སུ་ཡིས་རང་གི་ས་གནས་སུ་སྦུབས་མདོང་འབྲེལ་ལམ་བཀག་རྒྱུར་རྒྱབ་སྐྱོར་གྱི་ཆེད་དུ། གདོད་མའི་ཚོ་པ་གཞན་མང་པོས་རྔ་རྡུང་མཁན་དང་གཞས་བཏང་མཁན་རྣམས་ས་གནས་སུ་འབྱོར་ཡོད། འདི་ལོའི་ཕྱི་ཟླ་8་པ་ནས་བཟུང་གདོད་མའི་མི་རིགས་གཞན་མང་པོ་ས་གནས་སུ་བསྐྱར་ནས་ཡང་དུ་ཡོང་སྟེ་ཁོང་ཚོར་གདུང་སེམས་མཉམ་སྐྱེད་བྱས་འདུག་ཨོ་ཀ་ལ་ཧོ་མ་མངའ་སྡེ་ནས་འབྱོར་བའི་ཕོ་ནི་ཚོ་པའི་མི་གཉིས་ཀྱིས། Oh my God. We've been watching it close, dude. ང་ཚོས་ངོ་རྒོལ་དེ་ལ་དོ་སྣང་ཞེ་དྲག་བྱས་པ་ཡིན། ས་ཆ་དེར་རྩྭ་ལྗང་གུ་སྐྱེས་ཙམ་ནས་ང་ཚོར་འདིར་ཡོང་བ་ཡིན་ལ། ད་ཆ་གནམ་གཤིས་རྦད་དེ་འགྱུར་བ་ཕྱིན་ཚར་བ་རེད་ཅེས་བརྗོད་འདུག I've never ད་དུང་པའོ་ནི་ཚོ་པའི་བུད་མེད་ཅིག་གིས་རྒྱབ་སྐྱོར་བྱེད་མཁན་མི་ཕོན་ཆེན་པོ་འདི་འདྲ་འཛོམས་པ་དེ་སྔ་མཐོང་མྱོང་མེད་ཙང་། ང་རང་ལས་འགུལ་དེའི་ཆ་ཤས་ཤིག་ཏུ་འགྱུར་བར་དགའ་ཚོར་ཡོད་ལ། ཟླ་བ་ནས་ཟླ་བ་བསྟུད་དེ་ཉི་མ་དེ་རིང་བར་འདིར་བསྡད་པ་ཡིན་ཞེས་བརྗོད་འདུག་གི་ངོ་རྒོལ་དེ་གདོད་མའི་མི་རིགས་ཀྱི་འཐབ་རྩོད་ཞིག་དང་། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པར་བརྟེན། རྒྱལ་སྤྱིའི་དོ་སྣང་བྱེད་སའི་ངོ་རྒོལ་གལ་ཆེན་ཞིག་ཆགས་ཡོད་པ་མ་ཟད། ས་གནས་སུ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུར་གྲང་ངར་ཆེ་བའི་གནམ་གཤིས་ལ་ཡང་བསྟུན་དགོས་ཀྱི་ཡོད་པ་རེད། ཉེ་བའི་དུས་སུ་ཁོར་ཡུག་སྲུང་སྐྱོབ་པ་དང་ཆོས་སྡེ་དང་གཡོན་ཕྱོགས་པའི་སྐུ་ཚབ་རྣམས་མུ་མཐུད་དུ་ས་གནས་སུ་འབྱོར་ཏེ་གུར་ཕུབ་སྟེ་བསྡད་ཡོད་ལ། གྲོང་གསེབ་ཀྱི་འདབས་ལ་ཡོད་པའི་ལམ་ཁའི་ཐོག་མོ་ཊ་འཚང་ཁ་ཆག་པའི་དཀའ་ངལ་ཐེངས་མང་པོར་འཕྲད་འདུག་གདོད་མའི་ཚོ་པ་དང་ཨ་མི་རི་ཀའི་དབུས་དང་མངའ་སྡེ་ས་གནས་གཞུང་དབར་ཟླ་བ་5་ཙམ་གྱི་སྔོན་ལ་གདོད་མའི་ཚོ་པ་སུ་ཡི་དམིགས་བསལ་ས་གནས་ཀྱི་ཉེ་འདབས་སུ་ཆགས་པའི་མི་སུ་རི་གཙང་པོའི་སྟེང་དུ་རྡོ་སྣུམ་གྱི་སྦུག་མདོང་འདྲུ་རྒྱུའི་འཆར་གཞིའི་ཐད་འགལ་ཟླ་བྱུང་འགོ་བཙུགས་ཤིང་། ཚོ་པའི་གཞོན་སྐྱེས་ཤིག་གིས་རྡོ་སྣུམ་འབྲེལ་ལམ་གྱི་འཆར་གཞིའི་རྐྱེན་གྱིས་ཁོང་ཚོའི་འཐུང་ཆུ་བཙོག་པ་ཆགས་པའི་ཉེན་ཁ་མཐོང་གི་ཡོད་པ་རེད། If it leaks, then it's gonna go through the whole river, and that's ཁོང་གིས་གལ་སྲིད་རྡོ་སྣུམ་གྱི་སྦུག་མདོང་ལ་ཨི་ཁུང་བུད་ཚེ། ང་ཚོའི་འཐུང་ཆུའི་ཐོན་ཁུངས་གཙོ་བོ་གཙང་པོ་ཆ་ཚང་ལ་སྣུམ་ཁྱབ་རྒྱུ་ཡིན་པ་དང་། དེའི་རྐྱེན་གྱིས་མི་དང་སྲོག་ཆགས་གྲངས་ལས་འདས་པའི་སྲོག་ལ་ཉེན་ཁ་འཕྲད་རྒྱུ་ཡིན་པ་བརྗོད་མི་དགོས་པ་རེད་ཅེས་བརྗོད་འདུག་རྩ་བའི་ཨ་སྒོར་ཐེར་འབུམ་3་དང་ས་ཡ་7་གནས་པའི་རྡོ་སྣུམ་འབྲེལ་ལམ་འདྲུ་རྒྱུའི་ལས་གཞི་དེའི་དམིགས་ཡུལ་ནི། རྡོ་སྣུམ་གྱི་ཐོན་ཁུངས་ཡོད་སའི་མངའ་སྡེ་བྱང་ཌ་ཀོ་ཊ་ནས་མངའ་སྡེ་ཨི་ལི་ནོའི་རུ་ཡོད་པའི་རྡོ་སྣུམ་བཟོ་གྲྭར་སྣུམ་གཏོང་རྒྱུ་དེ་ཡིན་ཞིང་། ཁོར་ཡུག་ལས་འགུལ་བ་ཁག་ཅིག་གིས་ས་ཐོག་ཏུ་མོ་ཊ་དང་མེ་འཁོར་ལས་སྦུབས་མདོང་བརྒྱུད་སྣུམ་གཏོང་རྒྱུ་དེ་བདེ་འཇགས་ཆེ་བ་ཡོད་པ་བརྗོད་ཀྱི་ཡོད། ལས་གཞིའི་འགན་འཁུར་ཡོད་མཁན་ཨ་མི་རི་ཀའི་དམག་སྡེ་ཚན་གྱི་འཕྲུལ་ལས་རིག་པའི་མཉམ་འབྲེལ་གྱིས་འཛུགས་སྐྲུན་ཚོང་ལས་ཁང་དང་མཉམ་ལས་མུ་མཐུད་དེ་ས་གནས་གཞན་ཞིག་ཏུ་འབྲེལ་ལམ་འཁྲུད་རྒྱུ་ཡིན་ཞེས་བརྗོད་ཡོད། གདོད་མའི་འགོ་ཁྲིད་མི་རབས་རྒན་པ་ཞིག་གིས། ང་ཚོའི་སྤྱི་ཚོགས་ཀྱིས་ཟླ་བ་མང་པོར་ངོ་རྒོལ་དང་སྨོན་ལམ་འདེབས་པའི་མཐུ་ལས་ལམ་ལྷོང་བྱུང་བ་རེད་ཅེས་བརྗོད་འདུག། Sense of community that developed. འོན་ཀྱང་ཟླ་བ་དང་པོའི་ནང་འདེམས་ཐོན་སྲིད་འཛིན་སྐུ་ཞབས་Donald Trump་གྱིས་དམ་བཅའ་འབུལ་བའི་རྗེས་སུ། སྦུབས་མདོང་གི་འབྲེལ་ལམ་མི་འཁྲུད་རྒྱུའི་ཐག་གཅོད་དེ་ཕྱིར་འཐེན་བྱེད་རྒྱུའི་དབང་ཚད་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་གསར་པ་བདམས་ཐོན་Donald Trump་གྱིས་གཟའ་འཁོར་འདིའི་ནང་ལ་དབུས་གཞུང་གི་བློན་ཆེན་ལྷན་ཚོགས་ཀྱི་འགོ་འཛིན་མི་སྣ་ཁག་བསྐོ་གཞག་ལྷག་འཕྲོས་དེ་དག་གང་མྱུར་གནང་རྒྱུ་གསལ་བསྒྲགས་གནང་བ་དང་དུས་མཉམ་དུ། སྔོ་ལྗང་ཚོགས་པའི་སྲིད་འཛིན་འོས་མི་ལྕམ་Jill Stein་གྱིས་དབུ་ཁྲིད་པའི་མི་ཚོགས་ཆེན་པོ་ཞིག་གིས་མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་གཞི་བསྐྱར་བསྡུ་བྱེད་རྒྱུའི་ལས་འགུལ་དེ་ངར་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་གཟིགས་རོགས་གནང་། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ནེའུ་ཡོག་ཏུ་སྐུ་ཞབས་Donald Trump་གྱི་བཞུགས་ཁང་Trump Tower་ཞེས་པའི་མདུན་དུ། མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་གཞི་བསྐྱར་བསྡུ་བྱེད་རྒྱུར་རྒྱབ་སྐྱོར་བ་དང་དེར་ཁ་གཏད་བྱེད་མཁན་ཤོག་ཁག་གཉིས་ཀྱི་དབར་ལ་གླེང་རྩོད་ཤུགས་ཆེ་བྱུང་ཡོད་པ་རེད། Delusional maniac in charge of housing and urban development. སྔོ་ལྗང་ཚོགས་པའི་སྲིད་འཛིན་འོས་མི་ལྕམ་Jill Stein་གྱིས་ཟླ་བ་སྔོན་མའི་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་ཕྱི་ཕྱོགས་ནས་ཐེ་གཏོགས་ཤུགས་རྐྱེན་བྱུང་ཡོད་སྲིད་པའི་དོགས་གཞིའི་འོག་ལ། མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་གཞི་བསྐྱར་བསྡུ་བྱེད་རྒྱུའི་ལས་འགུལ་ཞིག་སྣེ་ཁྲིད་གནང་གི་ཡོད་པ་རེད། We are here to assure Donald Trump. ང་ཚོས་འདིར་Donald Trump་ལ་ཞུ་རྒྱུ་གཅིག་ལ། ང་ཚོར་ཞེད་སྣང་བྱེད་དགོས་དོན་ཡོད་མ་རེད། གལ་སྲིད་ཁྱེད་རང་དམངས་གཙོ་ལ་ཡིད་ཆེས་དང་ཁྱེད་རང་གི་རྒྱལ་ཁ་དེ་ལ་བློ་གདེང་ཡོད་ན་འཐབ་རྩོད་བྱེད་དགོས་དོན་ཡོད་མ་རེད། ཡང་Rachel De Sario་གིས་བརྗོད་དོན། As voters, we need to make sure that democracy is ང་ཚོ་འོས་འཕེན་པ་ཡིན་པའི་ཆ་ནས་དམངས་གཙོའི་ལམ་ལུགས་འདི་ལ་ཕྱོགས་གང་ཐད་ནས་གནོད་སྐྱོན་བྱུང་མེད་པ་དང་། ང་ཚོའི་འོས་ཤོག་དེ་དག་དྲང་བཤེར་ལུགས་མཐུན་བྱས་ཡོད་པ་ངེས་གཏན་ཤེས་འདོད་ཡོད། དེའི་བར་ན་སྐུ་ཞབས་Donald Trump་གྱི་བཞུགས་ཁང་གི་ནང་ཁོངས་སུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་འོས་མི་ཞིག་འཚོལ་ཞིབ་ཀྱི་ལས་དོན་མུ་མཐུད་གནང་བཞིན་པ་རེད། སྐུ་ཞབས་Trump་གྱིས་ཨ་མི་རི་ཀའི་རྒྱ་ནག་ལ་གཞུང་ཚབ་ཟུར་པ་Jon Huntsman་ཐེ་བའི་ཕྱི་སྲིད་དྲུང་ཆེའི་འོས་མིའི་གི་ཐོ་གཞུང་ཞིག་རྒྱ་ཆེ་རུ་བཏང་བ་འདི་ནི། ཉེ་ཆར་ཁོང་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་Tsai Ing-wen་ལ་ཞལ་པར་གྱི་ཐོག་ནས་འཚམས་འདྲིའི་གླེང་མོལ་གནང་བའི་རྐྱེན་གྱིས། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་འདི་ནི་ཕྱོགས་གཅིག་ནས་རྒྱ་ནག་ལ་ཆེད་མངགས་ཁྱད་གསོད་བྱས་པ་ཞིག་ཡིན་སྲིད་པ་དང་། གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་ལ་གནོད་སྐྱོན་བྱེད་སྲིད་པའི་ཉེན་ཁ་ཞིག་ཆགས་ཡོད་སྲིད་པའི་བློ་འཚབ་ཡང་བྱེད་དགོས་ཀྱིན་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་Donald Trump་གྱིས་ཨ་མི་རི་ཀའི་ནང་སྲིད་ལྷན་ཁང་དང་། ནུས་ཤུགས་ལྷན་ཁང་། ཞིང་ལས་ལྷན་ཁང་དང་དམག་ཞབས་ཟུར་པའི་བདེ་དོན་ལྷན་ཁང་དང་། རྒྱལ་ནང་བདེ་སྲུང་ལྷན་ཁང་བཅས་ཀྱི་སྤྱི་ཁྱབ་དྲུང་ཆེ་བསྐོ་གཞག་གནང་རྒྱུར་ལྷག་ཡོད་པ་རེད། We're excited to have Dr. Carson. རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་གཞོན་པར་བདམས་ཐོན་སྐུ་ཞབས་Mike Pence་གྱིས་འདི་ལོའི་སྲིད་འཛིན་འོས་མིར་འགྲན་ཞུགས་གནང་མཁན་Ben Carson་ས་ཁང་དང་གྲོང་ཁྱེར་འཛུགས་སྐྲུན་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེར་བསྐོ་གཞག་གནང་ཡོད་པའི་གསལ་བསྒྲགས་དངོས་སུ་གནང་ཡོད་པ་རེད། དེའི་བར་ན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཟུར་པ་དང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་སྐུ་ཞབས་Al Gore་གྱིས་Donald Trump་དང་ཁོང་གི་བུ་མོ་Ivanka་རྣམ་གཉིས་དང་མཇལ་འཕྲད་གནང་བའི་རྗེས་སུ། ཁོང་རྣམ་པས་ཐུན་མོང་བསམ་ཚུལ་གྱི་སྐོར་ལ་གླེང་སློང་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། And to be continued. སྐུ་ཞབས་Donald Trump་གྱིས་འོས་བསྡུའི་ལས་འགུལ་གྱི་སྐབས་སུ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ནི་རྒྱ་ནག་གིས་རྫུན་བཟོ་བསླུ་བྲིད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་གི་ཡོད་ཀྱང་། ཉེ་ཆར་ནིའུ་ཡོག་ཊའིམ་གསར་ཤོག་གི་བཅར་འདྲི་ཞིག་གི་སྐབས་སུ། ད་ཆ་ཁོང་གིས་ལངས་ཕྱོགས་དེ་བསྐྱར་ཞིབ་གནང་རྒྱུ་དང་། བསམ་བློ་གུ་ཡངས་གཏོང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།